མི་མང་ལ་ཉེ་གནས་པ་ཚང་མ་ཡན་ཆད་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ཁོ་ཚོ་ལ་ཚང་མ་ཐུགས་རྗེ་གནང་ཞེས་རེ་ཞུ་ཡིན། ད་ད་རེས་ངའི་བརྙན་ཐུང་དེ་ག་རེ་ཡིན་ཟེར་ན། ཡང་གནས་ཚུལ་ཚ་བོ་ཚ་བོ་ཞིག་འགྲོ་གི་འདུག་བ། ད་ད་ལྟ་དུས་ཚོད་ཅིག་ལ་ང་རང་ཚོ་བོད་མི་མང་པོ་ཅིག་ད་རྒྱ་གར་འཕགས་པའི་ཡུལ་ལ་ཚོང་རྒྱག་གི་རེད་བ། ཚོང་རྒྱག་ཡོད་སྐབས་ལ་ད་ད་ལྟ་ངེད་ཀྱི་བི་ཌིའོ་ཞིག་མཐོང་སོང་བ། ཁྱེད་རྣམ་པ་ཕལ་ཆེར་ཤུགས་ཆེ་ལྟ་ཡོད་ཀྱི་རེད་ཡ། ད་ལྟ་ཡུ་ཊུབ་ཅིག་ནང་བླུགས་ཤེས་རེད་བ། དེང་སང་མགོ་སྐོར་གཡོག་མཁན་དཔེ་མང་པོ་འདུག་སི་ཀེ་མར་ལབ་རེད། སི་ཀེ་མར་སི་ཀེ་མར་ཅི་འདུག་ཅིག་འདུག་བ། དེ་ཡིན་ཙང་ཚོང་པ་དེ་ཚོ་ད་ངེད་ཀྱི་བརྙན་ཐུང་ལྟ་མཁན་རྒྱ་གར་ལ་བཞུགས་མཁན་ཡོད་ན་རེད། ཨ་ནི་རྒྱ་གར་ས་ཆ་ག་བ་ལ་བཞུགས་མཁན་ན་བརྙན་ཐུང་ལྟ་མཁན་དཔེ་མང་པོ་རེད་ཤག་རེད་བ། རྒྱ་གར་ལ་ད་ལྟ་བརྙན་ཐུང་ལྟ་མཁན་མང་ཤོས་འགྲོ་གི་རེད་ཤག་དེ་ཡིན་པའི་ཆ་ནས་ད་ལྟ་དུས་ཚོད་ལ་ཚོང་རྒྱག་ཡག་གི་དུས་ཚོད་དེ་སླེབས་བསྡད་ཀྱི་འདུག་མགོ་སྐོར་གཡོག་མཁན་མི་ཁྲམ་པ་ཡོད་རེད་བ། དེ་འདྲ་དཔེ་མང་པོ་འདུག་རེད་བ། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་པ་རེད། གང་ཡིན་ཟེར་ན་ད་སོ་སོ་ཚོང་དེ་འདྲའི་དཀའ་ལས་རྒྱག་དགོས། ད་ང་ཚོ་འདྲ་བོ་ཡིན་ན། བོད་པ་དེ་ཚོ་ཡིན་ན་ད་རྦད་དགུན་ཁ་ལ་ད་དགུན་ཚོང་ཟེར་ན་ད་འདི་དཀའ་ལས་རྒྱབ། ད་འདི་ཁེ་བཟང་འདི་གི་ད་ཡང་ལོ་གཅིག་ཡང་འདི་ཁ་ལག་ཟ་ཡ་ད་འགྲོ་སོང་བཏང་འདི་གི་འོ་ར། དེ་ཡིན་ཙང་ནི་མགོ་སྐོར་ནི་མ་ཚུད་པའི་ད་དངོས་གནས་ཐབས་ཤེས་བཏང་ཡ་འདི་དཔེ་གལ་ཆེན་པོ་ཤག་ད་ལྟ་དུས་ཚོད་ལ་ད་རྒྱ་གར་ལ་པེ་ཊི་ཨེམ་ལབ་ཀྱི་འདུག་བ། པེ་ཊི་ཨེམ། ད་ད་ལྟ་ང་ཚོ་རྡོ་ཁ་ལ་ལུང་པ་འདི་ལ་འགྲོ་གི་འོ་ད་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ད་ལྟ་ང་ཚོ་དེ་ལ་ཊུན་ལབ་ཀྱི་ཡོད། ཊུན་འགྲོ་པེ་ཤ་སྤྲད་ན་ཊུན་ཞེ་དྲག་མ་ཤེས་ཡ་ཁ་ཤས་རྐུ་མ་ནི་ཡོད་ལབ་ཀྱི་འདུག་འདི་ཡིན་ཙང་ནི་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད་བ། ངས་ད་གིན་བརྙན་ཐུང་ཞིག་ལྟ་ཚར་ཡིན་རོགས། བརྙན་ཐུང་འདི་དངོས་གནས་དཔེ་འདིར་ཞིག་ཡོད། རྐུ་མ་ལོག་ད་ཇག་པ་ར་འདི་ཚང་མ་ཡོད། ད་ཁྱོད་རང་མགོ་ཚོས་མ་རེད། ད་ཁྱོད་རང་གིས་ད་དཔེར་ན་པེ་ཤ་སྤྲད་ཀྱི་རེད་བ། པེ་ཊི་ཨེམ་ད་རྒྱ་གར་ལ་པེ་ཊི་ཨེམ་རེད་དོ། པེ་ཊི་ཨེམ་སི་ཀེན་འདྲ་བོ་བྱེད། སི་ཀེན་བྱེད་ཚར་རྗེས་ལ་ཁྱོད་རང་ད་ཅ་ལག་སྒོར་མོ་ཁྲི་གཅིག་ཙམ་ཉོས་པ་ཡིན་ན་རོ། ཕར་ཕྱོགས་མི་དེ་ཡིས་ད་སྒོར་མོ་1000་ཁང་ཞིག་འགྲོ་མི་འདུག་ཁོ་གི་ནི་མེད་ད་སྒོར་མོ་ཁྲི་གཅིག་ནེམ་གི་འདུག་ད་ཁྲི་གཅིག་ནེམ་ཚང་མ་ཅིག་ཨོ་ཁེ་འགྲོ་ནེམ་གི་འདུག་རོ། འདི་ཡིན་ཙང་ལ་སོ་སོ་པེ་ཤ་འགྲོ་ཡ་བྱེད་རོ། སྒོར་མོ་1000་2000་མ་ཞིག་མ་འགྲོ་ཡ་བྱེད་དཔེ་གྱོང་ཆེན་པོ་རོ། གང་ཡིན་ཟེར་ན་ཚོང་རྒྱག་ས་ལ་དངོས་གནས་ཁེ་བཟང་ཧ་ལས་ཆེན་པོ་དེ་འདྲ་ཟ་གོ་མ་རོ། དེ་ཡིན་ཙང་ཁེ་བཟང་དེ་ཚང་མ་མི་ཇག་པ་རྐུ་མ་མ་རབས་དེ་ཚོ་ད་དེང་སང་དུས་ཚོད་ལ་ད་ལས་ཀ་མ་བྱེད་མཁན་དཔེ་མང་པོ་རོ། ད་དེ་ཚོ་ག་རེ་བྱེད་དགོས་འདུག་བསམ་དུས་ད་པེ་ཤ་ག་ནས་བཀོག་དགོས་འདུག་ཡ། དེ་ཡིན་ཙང་བོད་མི་ཚོ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡ་མ་རེད། གཟབ་གཟབ་གནང་དེ་དཔེ་གལ་ཆེན་པོ་རེད་མཐོང་སོང་རོ། ད་ང་ཚོ་བོད་པ་ལ་དེ་ད་ག་བ་ཡིན་ནའི་དཀའ་ལས་རྒྱག་མཁན་མི་ཅིག་རེད། དཀའ་ལས་རྒྱབ་དྲང་པོ་དྲང་རྐྱང་བླ་མ་དཀོན་མཆོག་རྐྱང་བྱས་ད་དེ་འདྲའི་སྐྱག་རྫུན་འདི་ནི་ཤེས་ཀྱི་རེད་བསམ་མ་རོགས་ཡ། ད་ན་ནིང་དོ་ལ་ཡིན་ཁོ་ཚོ་གི་དེ་མ་རབས་བྱེད་དོ། དེ་ན་ཁར་སང་ཚོང་རྒྱག་ས་འདུག་བ་ལ། ད་ང་ཚོ་གི་ད་ལྟ་འདི་གི་སི་ཀེ་མར་ཁ་ལ་བ་དེ་སི་ཀེན་བྱེད་ས་བརྗོད་རོགས་ད། པེ་ཊི་ཨེམ་ག་ཅེ། ད་འདི་མཉམ་དུ་ལ་ཡིན་འདི་བྱེད་དོ། ཁོ་ཚོ་གི་དཔེར་ན་རོགས་ཕ་ཚོ་བེང་གི་ཁ་ས་དེ་སི་ཀེན་བྱེད་ས་དེ་སྦྱར། འདི་ག་རྒྱ་གར་དུ་ཚོ་ཁོ་རང་ག་ཅེ་སྦྱར་གི་འདུག་བ། དེ་སྦྱར་ས་སྦྱར་ལ་དེ་པེ་ཤ་དེ་ཚང་མ་སོ་སོ་བེང་ནས་མ་བཟོས་ཤིང་མི་ཕར་ཕྱོགས་བེང་ནས་འཛུལ་འགྲོ་ཤག་དེ་ཡིན་ཙང་དངོས་གནས་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་རོ། དེ་ནང་བཞིན་གྱི་ད་དེང་སང་དུས་ཚོད་ཚང་མ་སྒོ་གྲོང་པོ་ར། དེང་སང་དུས་ཚོད་དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་བརྒྱུད་ནས་ཡུ་ཊུབ་པར་མང་པོ་རེད། དེ་ཚོ་གི་ད་བརྙན་ཐུང་དེ་བཟོས་ནས་ཡག་པོ་ཡོད་རེད་བསམ་གི་འདུག་ར། ངས་ད་ངའི་ཡུ་ཊུབ་པར་གཅིག་གི་ནམ་རྒྱུན་ནས་ཁོ་དེ་ཡིན་བསམ་སོང་། སྒོར་གཞས་རོ་འཁྲབ་བེ་ལ་ཀུ་ལ་སྒོར་གཞས་འཁྲབ་མཁན་ཅིག་འདུག་ར། ཁོ་གི་བརྙན་ཐུང་ཞིག་ལྟ་ཡིན་རོ། ཁོ་གི་བརྙན་ཐུང་ལ་བཟོས་བཞག་འོང་ནས་ད་ངས་དེ་ཛ་དྲག་རོ་མཐོང་སོང་། དེ་ཚོ་ཡང་དཔེ་གལ་ཆེན་པོ་རོ་ཡ། བོད་པ་སྤྱི་ཚོགས་ནང་ད་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་བོད་པ་ཡིན་པའི་ཆ་ནས་གཞིས་ཆགས་ཁག་ནས་ཡིན་པའི་ཆ་ནས་དེ་ཚོ་ལ་ཏིག་ཕན་ཐོགས་རེད་བསམ་སོང་རོ། ངས་གཅིག་དེ་གི་བརྙན་ཐུང་བ་ཅིག་ཏིས་ཅིག་ཀི་ལིབ་ཅིག་བཏོན་འོང་རོགས། ཁྱེད་རྣམ་པ་ཚང་མ་གཟིགས་དང་། འོ་ད་ད་ངས་ཀི་ལིབ་ཅིག་བཏོན་འོང་རོགས། ཨོ་འཇོག་ཚང་ཞེ་སྡང་ཚང་མ་དེ་ཚོ་འདི་ཚོ། ད་དེ་མཐོང་དེ། आराम से जल्दबाजी मत करो, पहले चेक करो बस। भाई, बारकोड निकाल के रखो। ये इसके मोबाइल में 1058 रुपए है, देखो। ད་ད། ये बारकोड में 5000 रुपए डालो, ये बारकोड। ཁོ་གི་མ་རབས་བྱེད་དང་། बारकोड में 5000 रुपए डाले। 5000 रुपए डाल। ད་སྒོར་མོ་5000་བླུག་རེད་ཡ། ཕར་འགྲོ་ཡ་སྒོར་མོ་1000་ལྷག་ཙམ་མ་ཞིག་འགྲོ་གི་མ་རེད། འདི། མ་རེད་ད་ཚང་མ། ये देखो, ट्रांजैक्शन सक्सेसफुल बता रही है, 5000 रुपए इसके खाते में 1058 रुपए ओनली। ये फर्जी ऐप चला रही है और ट्रांजैक्शन 5000 रुपए का बता रही है। निकालो, सारे पैसे निकालो। ये है इसके ऊपर बस। नाम बता भैया तेरा। ये तेरा कहाँ से? महाराष्ट्र से। कितने जने हो टोटल तुम? अभी अकेले? འོ་འདི་འདྲ་འདྲ་བོ་རེད་ཤག་རོ། དཔེ་ཞེ་སྡང་ཚ་བོ་འདུག་ད་དེང་སང་དུས་ཚོད་ལ་ཡོད། ད་འདི་ཚོ་ཚང་མ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་མ་རེད། ཁོ་འགྲོ་ཀེམ་ར་དེ་ཕར་འགྲོ་དེ་ཤི་དེ་སྐོར། དེ་ཚོ་དངོས་གནས་ཀྱི་ད་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཡ། དངོས་གནས་རྐུ་མ་ར་ད་དེ་ཚང་མ་ཡོད། ཁོ་གི་པེ་ཤ་བླུག་ཡ་དེ་སྒོར་མོ་1000་ལྷག་ཙམ་ཞིག་འགྲོ་གི་མི་འདུག་ར། ཨ་ནི་ཁོ་སི་ཀེན་བྱས་ཏེ་སྒོར་མོ་5000་ཙམ་གྱི་བྱས་ཤག་ད་དཔེར་ན་ཅ་ལག་སྒོར་མོ་5000་ཅ་ལག་ག་ཚོད་ཁྱེར་ཚར་ད། ད་ད་དེ་ཡིན། ད་ང་ཚོ་ཡུ་ཊུབ་པ་ད་གནས་ཚུལ་ཚ་བོ་ཚོ་བཟོ་མཁན་ད་འདི་ཡོད་ར་ག་རེ་ཟ། བུ་ཡ་རབས་ཁོ་འགྲོ་ད་སྙིང་ཁུ་དེ་ཟེར་བུ་ཡ་རབས་ཕལ་ཆེར་བཟོས་རེད་བསམ་གི་འདུག་ར། དེ་ག་ལ། དེ་ནང་བཞིན་ང་ཚོ་ཡུ་ཊུབ་པ་མང་པོ་ར་དེ་ནས་གཅིག་གཅིག་བཟོས་དུས་ན་ར་ཕར་ཕྱོགས་ལ་ཕན་གི་རེད་བསམ་གི་འདུག་ར། ད་ལྟ་ཡུ་ཊུབ་གཅིག་གི་བླུགས་ཤེས་ར་ཁོ་རང་གི་ཆེ་ནལ་མིང་ག་རེ་ཟ་ཅིག་འདི་ནི་སྒོར་གཞས་འཁྲབ་མཁན་འདྲ་རེད། འདི་ཡིན་ཙང་དངོས་གནས་ཡག་པོ་ཞེ་དྲག་བླུགས་འདུག་ར། དངོས་གནས་པུ་རུབ་སྟོན་ར། ད་རྒྱ་གར་འདི་འདྲ་བྱེད་དགོས་རེད་ལས་ཀྱི་ཡོད། འོ་འདི་འགྲོ་གི་རེད་ཤག་ནི་ཚང་མ་དངོས་གནས་གཟབ་གཟབ་བྱེད་རོགས་གནང་ཞུ་ཡིན། ང་རང་ཚོ་ད་ཚོང་ལོ་གཅིག་ད་ཚོང་དཀའ་ལས་བརྒྱབ་ནས་ད་མཚམས་མཚམས་ཚོང་ཕོག་གི་རེད། མཚམས་མཚམས་ཚོང་ཕར་ཚ་མར་ཚ་རྡིབ་ཀྱི་ཡོད་རེད། ཁེ་བཟང་ཏོག་ཙམ་ཡོད་པ་དེ་ཁོ་ཚོ་མི་རྐུ་མ་དང་ཇག་པ་དེ་ཚོ་ལག་པ་ཤོར་བ་ཡིན་ན་སེམས་པ་སྐྱོ་ཡ་རོགས་དངོས་གནས་སོང་། ད་ང་རང་ཚོ་དངོས་གནས་བོད་པ་དེ་ཚོ་དཀའ་ལས་ཤུགས་རྒྱག་གི་རེད། དངོས་གནས་ཚོང་རྒྱག་ས་ང་འགྲོ་བ་ནི་ངོ་མ་ཚོང་རྒྱག་འགྲོ་མྱོང་། ཚོང་རྒྱག་ས་ལ་ཡ་ཡི་དཀའ་ལས་ཡོད་རེད། ངོ་མ་ང་ཚོ་འགྲོ་བ་ནི་གུ་ཇུ་རཱཏ་ཚོང་རྒྱག་གི་རེད། གུ་ཇུ་རཱཏ་ལ་ང་ད་ཚོང་རྒྱག་གཅིག་འགྲོ་ཡིན་ད་ང་ད་ཧང་སང་སྐོང་ཆུ་སོང་ཚོང་རྒྱག་འགྲོ་དུས་ཡོད། དེ་ག་དུ་ཕ་གྲོངས་ངེས། ང་ཚོ་སུ་ར་ཚོང་རྒྱག་གི་རེད། སུ་ར་དེ་ཡོད་རེད། སུ་ར་ཚོང་རྒྱག་དུ་ཕ་གྲོངས་མཉམ་དུ་གཅིག་འགྲོ་ཡིན་པ། དེ་ག་དུ་ང་ཕ་གྲོངས་ཡོད་རེད། ཕ་གྲོངས་དེ་ཁོ་རང་རྒྱབ་ལ་འཁྱེར་ནས་ཡོད། གྲོང་གསེབ་ཀྱི་འཁྱེར་འགྲོ་ད། དེ་འདྲའི་དཀའ་ལས་རྒྱག་གི་རེད་ད། དེ་འདྲའི་དེ་ག་དུ་སི་ཀེ་མར་དེ་པེ་ཊི་ཨེམ་ལས་དེ་ཡོད་མ་རེད་ཡོད། དེ་ག་དུ་ཚང་མ་དེ་པེ་ཤ་གཅིག་པུ་ར་ལག་པ་ལ་པེ་ཤ་སྤྲད་རེད་ད། ཀེ་ཤ་སྤྲད་ཡོད་རེད་བ། དེང་སང་དུས་ཚོད་ལ་ད་དངོས་གནས་སིས་ཊེམ་ཁོ་རང་ད་ཚང་མ་ཅེན་ཇི་ཆགས་ཚར་བ། ཚང་མ་ད་དེ་དུས་ཚོད་དེ་ཆགས་ཚར་བ་ག་རེ་ཟ། པེ་ཊི་ཨེམ་ལས་དོ། རྒྱ་གར་ཡིན་ན་པེ་ཊི་ཨེམ་ལས་རེད། ང་ཚོ་སུད་སི་འདྲ་བོ་ནས་ད་ཊུན་འགྲོ་བ། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་དངོས་གནས་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ར། ཚོང་རྒྱག་དུས་ག་དུ་དངོས་གནས་ཚོང་རྒྱག་དེ་ལས་སླ་པོ་ཡོད་མ་རེད། ད་ང་ཚོ་ས་ཆ་ཡིན་ན་ད་ལུང་པ་དེ་ཚ་བ་གི་ལ་འགྲོ་དགོས་རེད། དེ་ནང་བཞིན་གྱི་ཆར་པ་བརྒྱབ་ན་ཡང་ཆར་པ་བརྒྱབ་པའི་དཀའ་ངལ། ཆར་པ་བརྒྱབ་ནས་མི་ཞེ་དྲག་སླེབས་ཀྱི་མི་འདུག་ཚོང་རྒྱག་དེ་ལས་སླ་པོ་ཡོད་མ་རེད། འདི་ནང་བཞིན་གྱི་ད་སོ་སོ་དཀའ་ལས་རྒྱག་རྒྱུ་དེ་མི་ཇག་པ་ཅིག་ལག་པ་ཤོར་བ་ཡིན་ན་དངོས་གནས་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་བ། འོ་འདི་འདྲ་འདྲ་བོ་ཅིག་ད་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་ཡོད་རེད། དེ་ཤེར་བྱེད་རོགས་གནང་ཞུ་ཡས་མ་རེད། ད་ནི་ང་བརྙན་ཐུང་དེ་མཐོང་སོང་ར། དངོས་གནས་རྒྱ་གར་དེ་ཚོ་སི་ཀེ་མར་ད་སྡུག་ཅག་དེ་བྱེད་ཀྱི་འདུག་ད་ལོ་རེ་ལོ་རེར་སྡུག་རུ་སྡུག་རུ་བྱེད་ཀྱི་འདུག་ད་ད་ལྟ་འདྲ་བོ་ན་ཁོ་གི་མོ་བིལ་ནས་པེ་ཤ་དེ་སྒོར་མོ་5000་བླུགས་ཚར་ཡིན་ལབ་བ། ད་ཁོ་རང་གི་ཨེ་ཀོན་ནས་འགྲོ་ཡ་ཅིག་ར་སྒོར་མོ་1000་ལྷག་ཙམ་ཞིག་འགྲོ་འོང་འདུག་ཕར་ཚུར་སྦྱིན་བདག་འདི་ལ་པེ་ཤ་འདི་ག་ཙམ་ཞིག་སླེབས་མ་རེད། སྒོར་མོ་1000་ལྷག་ཙམ་ནས་7000་ལྷག་ཙམ་ཁྱོང་རག་ཚར་འདུག་དཔེར་ན་ཁྲི་གཅིག་གི་ཅ་ལག་ཉོས་པ་ཡིན་ན་སྒོར་མོ་2000་ཙམ་མ་སྤྲད་པ་ན་ད་ཚོང་མ་རྩ་ཤི་རྒྱུ་རོགས་ཆགས་འགྲོ་ར། འོ་འདི་འདྲའི་འདྲ་བོ་ཞིག་ད་དེ་རིང་གི་གནས་ཚུལ་དེ་ཚ་བོ་ཚ་བོ་ཟེར་ན་གནས་ཚུལ་འདི་རང་ཞིག་མཐོང་སོང་ར། གང་ཡིན་ཟེར་ན་ང་དུས་རྒྱུན་དུ་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་བཟོ་གི་རེད། ད་ལན་གྱི་གནས་ཚུལ་ཚ་བོ་ཚ་བོ་དེ་འདི་ཆགས་ཀྱི་འདུག་ར། བོད་མི་ཚང་མ་ཚོང་རྒྱག་དུས་གཟབ་གཟབ་གནང་རོགས་གནང་ཞུ་ཡས་མ་རེད་པས། ཁོ་གྲོངས་བྱེད་ཡ་ལ་སོགས་པ། ང་རང་ཚོ་གི་ད་དེང་སང་དུས་ཚོད་ལ་འདི་ཞེ་དྲག་གེ་རན་ཊི་མི་འདུག་འདི་ག་རེ་ཟ། འདི་སི་ཀེན་བྱེད་ས་སྦྱར་གི་འདུག་འདི་པེ་ཊི་ཨེམ་གི། ད་འདི་དཔེར་ན་འདི་སི་ཀེན་བྱེད་ས་རེད་ཡ། འདི་ཨེ་འདྲས་སྦྱར་ག་བྱས་ནས་མི་གཞན་པ་ཅིག་འདི་ག་ལ་ཁྱོད་རང་ང་ཅིག་ངེད་ག་ཅིག་བེང་ཨེ་ཀོན་འདི་སྦྱར་ཤེས་ན་པེ་ཤ་ཚང་མ་ང་ཚོ་ལ་སླེབས་རེད་བ། འོ་འདི་འདྲ་ཞུ་ཡ་ཡིན་རེད་བ། ད་སྔོན་མ་འདི་འདྲ་ཆགས་འདུག་བ་ཡ། ད་ད་དུང་ཆགས་མ་སྲིད་པ་མ་རེད་བ། ད་ད་ལྟ་འདིར་སྡུག་སུ་འགྲོ་འདུག་ལོ་རེ་ལོ་རེ་སྡུག་རུ་སྡུག་འགྲོ་འདུག་རེད་བ། དེ་ཡིན་ཙང་བོད་མི་ཚང་མ་དངོས་གནས་གཟབ་གཟབ་གནང་རོགས་གནང་ཞུ་ཡིན་མ་རེད། དེ་རིང་གི་བརྙན་ཐུང་བཅར་དགོས་རྒྱུ་མཚན་གཙོ་བོ་དེ་འདི་རང་གི་ཆེད་དུ་ཡིན། ངས་གཞན་དམིགས་བསལ་ཞུ་ཡ་མི་འདུག་ར། ནི་ཁ་སང་ནི་ང་ཕ་གི་འགྲོ་ཡ་རག་མ་སོང་ར། ཆོས་རྒྱལ་ཨེན་ཊར་ཊེན་མེན་ཊི་ཁ་སང་ཁ་ཤས་ངས་བརྙན་ཐུང་ཁ་ཤས་བལྟས་ཡ་ར། དངོས་གནས་ཡག་པོ་ཞེ་དྲག་འདུག་ཧང་སང་ཡག་པོ་འདུག་ཨ་ནི་ཁ་སང་ངེད་ལ་ནི་ད་ལྟ་འདི་ག་རེ་ཟ་བེན་ཁ་ཅིག་ཚོགས་པ་ཚོགས་རེད། ད་དེ་ཚོ་མང་པོ་དང་ཀོན་སར་ད་ང་རང་ཚོ་གཙོ་བོ་དེ་སུད་སི་བོད་རིགས་མི་མང་གིས་ད་ནོ་བེལ་པིས་པི་རེ་སི་ཕྱི་ཟླ་12ཚེས་13མགྱོགས་པོ་སླེབས་ཀྱི་རེད་ཡ། འདི་ག་ལ་ཡང་ཚང་མ་ཐུག་རེད་ཞུ་ཡས་མ་རེད། འོ་འདི་འདྲ་ཅིག་རེད། ཨ་ནི་གཞན་དམིགས་བསལ་ཞུ་ཡ་མི་འདུག་ད་གཙོ་བོ་དེ་དེ་རིང་ང་འདི་བཅར་དགོས་དེ་རྒྱ་གར་ལ་བཞུགས་མཁན་ཚོ་ལ་ཡིན་རེད་བ། ཚང་མ་དངོས་གནས་ལོ་གཅིག་གི་ཚོང་རྒྱག་དེ་གཟབ་གཟབ་གནང་རོགས་གནང་ཞུ་ཡས། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཅང་སི་བྱེད་རོགས་གནང་ཞུ་ཡས་ཡིན་རེད་བ། འོ་འདི་འདྲ་ཅིག་རེད། མཐར་ཐུག་དང་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་བཞུགས་ཞུ་ཡས་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ཚང་མ་སྐུ་གྲོངས། སི་ཀེ་མར་དཔེ་མང་པོ་འདུག་གཟབ་གཟབ་གནང་རོགས་གནང་ཞུ་ཡས་རོགས། རྐུ་མ་ཇག་པ་སི་ཀེ་མར་ལེགས་འདུག་ད་དཔེ་སྡུག་ཅག་འདུག་དེང་སང་དུས་ཚོད་ལ་ད་ལོ་རེ་ལོ་རེ་སྡུག་རུ་སྡུག་འགྲོ་གི་འདུག་རོགས། དེ་ཡིན་ཙང་ཚང་མ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡས་རོགས། གཞན་དམིགས་བསལ་ཅིག་ཞུ་ཡས་མི་འདུག་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།